རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ནས་ཞུ་ཡས་ཡིན། ད་རིང་ཕྱི་ལོ་2023ཟླ་བདུན་པའི་ཚེས་8རེས་གཟའ་སྤེན་པའི་གི་ཉིན་འདི་རེད། ད་རིང་གི་ལན་ཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ནོར་ཝེ་རླུང་འཕྲིན་ཁང་གི་གནས་ཚུལ་སྤེལ་གསལ་ལྟར་བྱས་ན། བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཁུལ་དུ་ཆིབས་བསྒྱུར་མཛད་ཕྱིར། དེ་རིང་ཟླ་བདུན་པའི་ཚེས་8ཉིན་གྱི་སྔ་དྲོའི་ཆུ་ཚོད་7དང་སྐར་མ་40ཙམ་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་རྒྱལ་ས་ལྡི་ལིར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་དང་། དེ་ཡང་མགོན་པོ་གང་ཉིད་མཆོག་བཞུགས་སྒར་རྡ་རམ་ས་ལའི་ག་གལ་གནམ་ཐང་དུ་ཕེབས་འབྱོར་སྐབས་གསར་འགོད་པའི་བཀའ་འདྲིར་བཀའ་ལན་དུ་མགོན་པོ་གང་ཉིད་མཆོག་གིས་བོད་རྒྱ་གྲོས་མོལ་གྱི་གནད་དོན་དང་འབྲེལ་ང་ཚོ་བོད་མིའི་ངོས་ནས་རྒྱ་ནག་དང་ལྷན་དུ་འབྲེལ་བ་བྱ་རྒྱུའི་གྲ་སྒྲིག་ཡོད་པ་དང་ཆབས་ཅིག་རྒྱ་ནག་གི་ངོས་ནས་བོད་མིའི་འགྱུར་མེད་ཀྱི་སྙིང་སྟོབས་ཤེས་རྟོགས་ཐུབ་ཀྱི་ཡོད་པར་བརྟེན། ང་ཚོའི་ངོས་ནས་བོད་ཀྱི་གནད་དོན་ཆེད་གྲོས་མོལ་བྱ་རྒྱུར་གྲ་སྒྲིག་ཡིན་སྐོར་བཀའ་སྩལ་པ་མ་ཟད། ང་ཚོས་རང་བཙན་རྩོད་ཀྱི་མེད་པར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་འོག་གནས་རྒྱུར་ལོ་མང་སྔོན་ནས་ཐག་གཅོད་ཟིན་ཡོད་ཅེས་བཀའ་སྩལ་འདུག་ཡང་རྒྱ་ནག་གི་ངོས་ནས་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཐོག་ནས་༧གོང་ས་མཆོག་ལ་འབྲེལ་བ་གནང་གི་ཡོད་པའི་སྐོར་བོད་ཀྱི་བརྙན་འཕྲིན་ལས་ཁང་ནས་སྤེལ་བའི་བརྙན་ཐུང་དུམ་བུ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། I always open to talk. Now China also now realize the Tibetan people, their spirit very strong. So you see, in order to deal with Tibetan problem, they want to contact with me. I am also, you see, ready. We are not seeking independence. We are decided since many years. We remain part of People's Republic of China. Okay. So we'll see. Thank you. Now China changing. Also, you see, Chinese, officially or unofficially, you see, contact with me. Okay. སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནི་ཡངས་པའི་འཇིག་རྟེན་སྤྱི་དང་བྱེ་བྲག་གངས་རིའི་ལྗོངས་ཀྱི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་འདི། འདི་ཕྱི་ཚེ་རབས་གཏན་གྱི་སྐྱབས་གནས་ཙམ་དུ་མ་ཟད། འཕྲལ་ཕུགས་བདེ་དགེ་ལེགས་ཚོགས་ཀུན་གྱི་རྩ་བ་ཉག་གཅིག་ཏུ་གྱུར་པའི་ལྷ་བླའི་ཚད་མའི་ལུང་བསྟན་དང་། མགོན་པོ་གང་ཉིད་ནས་ཡང་ཡང་ཞལ་བཞེས་མཛད་ཟིན་ལྟར། བོད་མི་སྤྱི་བོ་གནམ་བསྟན་ཡོངས་ནས་ཀྱང་མགོན་པོ་མཆོག་གི་བཀའ་དགོངས་ཚུལ་བཞིན་སྒྲུབ་པའི་སྐལ་བའི་མཆོག་ཏུ་བརྩིས་ཏེ། བླ་སློབ་དམ་ཚིག་འོ་ཆུ་གཅིག་སྒྲིལ་དུ་འདྲེས་པའི་རྟེན་འབྱུང་ལྟོས་གྲུབ་ལ་བརྟེན་ནས། བླ་མའི་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་མཛད་འཕྲིན་ནམ་མཁའི་མཐས་གཏུགས་པར་རྒྱས་པའི་རྟེན་འབྲེལ་མ་འཆུག་པ་དགོས་གལ་ཆེ་བ་དང་། དོན་མེད་ཕྱོགས་རིས་འཐེན་འཁྱེར་མི་བྱེད་པ། ནུས་པ་མཉམ་སྤུངས་ཀྱི་སྒོ་ནས་ད་ལྟའི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ཆབ་སྲིད་གནས་བབ་འོག་བོད་ཀྱི་བདེན་དོན་འཐབ་རྩོད་ཆེད་གོ་སྐབས་དམ་འཛིན་གྱིས་ཆོལ་གསུམ་ཆོས་བརྒྱུད་ཡོངས་ནས་སྔར་ལྷག་མཐུན་སྒྲིལ་གཟོང་ཁ་གཅིག་ཏུ་བསྒྲིལ་ཏེ། བོད་བསྟན་སྲིད་མི་རིགས་ཀྱི་བདེན་དོན་འཐབ་རྩོད་ཆེད་འབད་བརྩོན་བྱ་རྒྱུ་ནི། སྐུའི་འཁྲུངས་སྐར་སྲུང་བརྩིའི་སྐབས་རྒྱལ་བ་དགྱེས་པའི་མཆོད་སྤྲིན་དང་། རྗེ་ཀུན་རྗེས་སུ་འཛིན་པའི་རྒྱུ་ཚོགས་དངོས་གནས་དེ་ཡིན་པས། རང་ཅག་གངས་ཅན་པ་ཚང་མས་རང་དོན་རང་གཅེས་ཐོག་ཁེ་ཉེན་འཇུག་ལྡོག་སྤང་བླང་ཚུལ་བཞིན་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་རྒྱུ་དང་། བཀའ་ཤག་གི་ངོས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཆབ་སྲིད། སྤྱི་ཚོགས། ཆོས་ཕྱོགས། ཤེས་ཡོན་གང་ཅིའི་ཐོག་ལ་ཡང་ད་ལྟ་བར་དུ་བཀའ་སློབ་ལམ་སྟོན་གནང་བཞག་པ་འདི་གས་འདི་སྙིང་དུ་བཅངས་ནས་ཨ་ནི་ལས་ཀ་བྱེད་ཡག་གི་དམ་བཅའ་བརྟན་པོ་ཡིན་ཞེས་ནས་སྙན་སེང་ཞུ་ཡ་ཡིན། དུས་སྟོན་གྱི་གོ་སྐབས་འདི་བརྒྱུད་མགོན་པོ་མཆོག་གི་སྐུ་ཕྱྭའི་སྲུང་སྐྱོབ་ལ་ད་བར་ཐུགས་འགན་ལྷོད་མེད་བཞེས་མཁན་རྒྱ་གར་དབུས་སའི་གཞུང་དང་། ཉིན་མཚན་དབྱེར་མེད་དུ་ལུས་དང་གྲིབ་མ་བཞིན་སྡོང་གྲོགས་ཞུ་མཁན་བཀའ་སྡོད་ལྷ་སྲུང་མཐུ་ཆེན་རྣམས་དང་། དད་དམ་གཡོ་བ་མེད་པར་བཀའ་སྲུང་སྤྱི་བོར་ལེན་པའི་སྐལ་ལྡན་སྐྱེ་བོ་མཐའ་དག་ལ་ལེགས་གསོལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་འབད་མེད་ལྷུན་གྱིས་གྲུབ་སྟེ། གྲུ་འཛིན་ནོར་བུའི་ཕོ་བྲང་པོ་ཏཱ་ལར་ཞབས་སོར་བདེ་འཁོད་ཐུབ་ཅིང་། བོད་མི་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མགྱོགས་ནས་མྱུར་དུ་ཤར་བ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བ། ས་ཆེན་ཧྲིལ་པོར་ཞི་བདེའི་སྣང་བས་ཁེངས་པའི་སྨོན་འདུན་ཤུགས་དྲག་བཅས་བཀའ་ཤག་གིས།